ཨོམ་སྲིད་པ་ལས་ཀྱི་བར་དོ། བདག་ཉིད་ལ་རྣམ་གྲངས་ཁུངས་པ་ག་གི་ལ་མེ། བར་དོ་རྣམ་པ་དྲུག་ཆུ་བ་རྒྱུ་སྐར་རང་སྲིད་པའི་བར་དོ་དང་། སྲིད་པ་ལས་ཀྱི་བར་དོ་ད་ཁན་ཁེ་པོ་ཤ་ཧང་ད་བོ་ཐུར་ག་ཕྱིན་མི་ཡ་བདག་ཉིད་ལ། སྲིད་པའི་ལས་ཀྱི་བར་དོ་ནང་ཀ་ཆོ་ལ་སྐབས་ཉི་ཤུ་ཧང་ད་བོ་ཐུར་ཏུག་པི་ཡ་བདག་ཉིད་ལ། གོ་མ་རང་། རང་གི་རོགས་ཏེ་མཐོང་མ། རོགས་ཏེ་ཁི་རང་མ་མཐོང་མ་ཉེ་རི་ལེ་ད་གྱོ་ལ། རོགས་ཏེ་ཁི་ཆ་ས་ཧང་ཡེག་པ། རོགས་ཏེ་ཁི་སེམས་ཧང་མི་བ་རང་གི་སེ་ལེ། རང་གི་ཆ་ས་ཉ་ཏ་ནི་ཡེ་ཀན་པ་ཤོ་རོགས་ཏེ་ན་ག་མ་ཐ་བ་ག་ཨ་རི་ནི། འཁོར་བ་འཁྱམས་ཆོག་ཁན་ཁེ་པོ་ཆུ་སྲིད་པ་བར་དོ་ནང་ཀ་གཤེགས་པ་སྐབས་ཨ་རི་ལེ་ད་གྱོ་ལ། སྲིད་པའི་བར་དོ་ནང་ཀ་གཤེགས་པ་སྐབས་ཉི་ཤུ། ཨ་མ་ག་ངལ་དང་རྡོ་རྗེ་གདན་ཐུར་ཤ་མ་གཤེགས་པ་ད་གྱོ་ལ་སེམས་མིན། སྲིད་པ་བར་དོ་ནང་ཀ་ཆོ་ལེ་སྐབས་སུ། ཨ་མ་ག་ངལ་ད་ཉེ་ལ། ཨ་མ་ག་ཕོ་ལང་ནང་ཀ་རྣམ་ཤེས་ནུས་པའི་ཐུར་དང་། སངས་རྒྱས་ཀྱི་གནས་རྡོ་རྗེ་གདན་ཐུར་ཤ། རྡོ་བཟོ་གཤེགས་པའི་མར་པ་ད་གྱོ་ལ། འཛམ་བུ་གླིང་ཐམས་ཅད་ལ་སེམས་ཀྱི་མི་བ་ཁྲག་ར་ལེབ་ལེབ་པེ་ན་ཉེ་ལ་ཨའི་བ། ཨོ་མ་ཆོ་ལེ་སྐབས་སུ་ག་རང་གི་ས་ཆུ་ཐིང་པོ་ཆོ་ཉེ་པོ་སེམས་དུས་ཁ་མིན་གང་གི་ལ་སྒྲ་རིག་ཤེག་ཅ་མེ་ཁྲང་ཁྲང་ཤེག་ཅ་མེ་ཨུ་ཉུ་པྲུས་ཀན། སྲིད་པ་ལས་ཀྱི་བར་དོ་ནང་ཀ་གཤེགས་ཏེ་ཀི་ལ་རང་བཞིན་གྱི་སེམས་ཨོ་ཏ་མི་འོ་ཐོར་གཤེགས་པའི་ཨེ་ད་གསུངས་ལ། ངས་ཨ་མ་ངལ་ཀ་དེ་ལས་མར་པ་ག་རྒྱུ་མཚན་ཤོ་ཧང་ཡ་ད་ཉ་ཨ་མ་ངལ་ཀ་དེ་ཉིད་ལ་མི་ལི་མྱོང་པེ་མིན་འོ་ཉ་དེ་ཀི་ནས་མི་ལི་རྡོ་བཟོ་མ་མྱོང་པ་ནི་ཆོ་ལི་དེན་ཐ་ག་ཨི་ལའི་ཀི་ནི་ཏུག་པེ་བི་ལི་དེན་གི་སྲིད་པ་བར་དོ་ནང་ཀ་ཨ་མ་ངལ་ཀ་བོ་གཤེགས་པའི་རེ་མན་ཆ་གི་བ་ལ། ངས་གནས་མཆོག་རྡོ་རྗེ་གདན་ཀ་བོ་གཤེགས་པའི་མ་ཁན་ཆ་ཧང་ཡ་ད་ཉི་ན་སངས་རྒྱས་ཀྱི་རང་བཞིན་གྱི་བྱིན་གྱིས་བརླབས་ས་ས་གོ། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ས་ག་ས་གོ་གི་བ་དེ་གི་རང་དེ་ག་ལས་ངན་སྡིག་སྒྲིབ་ཆུ་བ་དེ་གི་འོ་ཉ་ག་གཤེགས་པའི་རེ་བོ་མན་ཆ་ཨ་ནི་གསུངས་ལ། གཤེགས་པའི་ཨིན་ཅི་མིན་ཅི་མར་པ་རང་ད་མང་གི་བ་ལ་གཤེགས་ཐན་དེ་ཉིད་པོ་ཆོ་ལེ་ག་གོ་སྐབས་དང་གཤེགས་ཐན་དེ་ཉིད་པོ་འོ་ཉ་ག་གནས་ནི་ཆོ་ལེ་ག་གོ་སྐབས་མ་བྱུང་ཆ་གི་བ་ལ་འོ་ད་དེ་གི་སྲིད་པ་བར་དོ་ནང་ཀ་ཆོ་ལེ་སྐབས་སུ་ག་ཤོ། ཨ་མ་ག་ངལ་དང་། སངས་རྒྱས་ག་གནས་རྡོ་རྗེ་གདན་ད་ཁན་ཨོ་མ་ཨའི་བ་ཀི་གོད་པ་ཁ་ཅིག་ཆེ་བརྟན་ད་བུ་མཐོང་ཆོག་མ་གཏོགས་པ། ཨོམ་ཆང་ཨོ་ཉ་ག་ཅི་ལི་ག་ཇག་ཙི་ཅ་བ་ཕེ་འོ་ཐེ་དི་ཀི་ན་གནས་མཆོག་རྡོ་རྗེ་གདན་ད་ཅི་ལི་ག་ཅ་བ་ཕེ་ཨོ་ཉ་སངས་རྒྱས་ས་ས་གོ་ག་ཨའི་བ་ཀི་ཅི་ཆེ་བརྟན་དེ་ཀོ་ར་ཕེ་ཉི་ཨོ་ཉ་ངེ་ར་བ་དེ་བ་ཀོ་བ་ཀོ་མཐོང་མ་ཆེ་གནས་མཆོག་རྡོ་རྗེ་གདན་ད་མི་ན་མེ་ཨོ་ཉ་ག་བུ་ཅི་ལི་ག་ཅ་བ་ཕེ་ཨོམ་ཆང་ཆེ་ག་ལོག་ག་ཡིན། འོ་ཐ་ག་ས་གོ་ཐུར་ཤ་མ་གཤེགས་པ་ད་གི་བ་ལ། བྲ་ལ་ཨུ་ག་མི་བ་ཐུར། ཨོ་ག་མནོ་བསམ་བཏང་མ་ཐུར་རང་བཞིན་གྱི་རང་གཤེགས་འཇོག་མེད་ཀྱི་ལ། ཉ་ལོག་པའི་ཧང་ཡེག་པ་ཐུར་ཧ་གོ་ལེ་ཀྱི་ལ་ཟག་ཅིག་གི་མངོན་ཤེས་རི་བ་ཀྱི་ལ། ན་ཡེག་གི་བ་ལ། སྲིད་པ་བར་དོ་ནང་ག་ཆོ་ལ་སྐབས། རྒྱལ་བ་ཞི་ཁྲོ་ལ་སོགས་པ་སྐུར་དཀྱིལ་འཁོར་པ། ཉེ་སྲིད་པ་བར་དོ་ནང་ག་ཆོ་ལ་སྐབས་ནི་སྡུག་བསྔལ་བུ། བཀྲེས་སྐོམ་ག་སྡུག་བསྔལ་བུ། ཚ་གྲང་ག་སྡུག་བསྔལ་བུ། བསམ་གྱིས་མི་ཁྱབ་པ་ཉོག་ཉིད་ཨ་ནི་ཆོན་ཆ་ད་གི་བ་ལ། འོ་དེ་ན་དེ་ཀི་ནི་ཨའི་བ་ཀི་ཨོ་མ་ཐིང་ཐིང་། བླ་མ་བཟང་པོ་ཞུ་ནི། མི་ཤེས་དབང་བསྐུར་ཨ་ནི། དར་ཆ་ནི། སྔོན་ག་ཡར་དཀོན་མཆོག་ག་མཆོད་པ་དང་མར་ངན་སློང་ག་སྦྱིན་པ་ཕུལ་ནི། གཞི་རྒྱལ་མིག་རྒྱང་བསྲེག་ནི། བླ་མ་བཟང་པོ་ཞུ་ནི། དགེ་བ་སྒྲུབ་མཁན་ཁེ་པོ་ཤོ། རྒྱུ་མཚན་འོ་ཐེ་ཏེ་ནི་གི་ལ། འོ་ཉི་ཤོ་རོག་སྲིད་པ་བར་དོ་ནང་ཀ་ཞག་གྲངས་49་དང་21་དང་འོ་ཉ་བར་ཀ་ཤོ་རོག་མ་ཤི་བ་ག་སྣང་བ་ཤར་ནི་བར་དོ་ནང་ཀ་ཆོན་ཆ་འོ་ཐེ་ཏེ་གི་ཆིང་ཆིང་ཨའི་བ་ཀི་ཧ་ཅང་དགེ་བ་ཆེན་པོ་ཁེ་པོ་ཕི་ལེ་རེ་ཉི་ལ་21་བར་ཀ་རང་ཕི་ཕི་ལེ་མ་ཉི་བོ་49་ག་བར་ཀ་དེ་ཨིན་ཅི་མིན་ཅི་ར་དགེ་བ་ཧང་གྲུབ་ཕི་ཤོ་ཉི་བོ་ལེགས་པ་གྲུབ་ཅོ་ད་ནི་གསུངས་ལ། འོ་ཉ་དེ་ཀི་ན་49་དང་21་བར་ཀ་དགེ་བ་སྒྲུབ་མ་ཆུམ་ཉི་ལ། ཕན་ཡོན་ཁེ་པོ་ཉུང་པས་ཨ་གསུངས་ལ། 49་དང་21་ཐ་དེ་ཀི་དགེ་བ་སྒྲུབ་ཉི་ལ་ཕན་ཡོན་ཉུང་པས། 49་དང་21་བར་ཀ་ཅོ་མ་ཤི་བ་ག་སྣང་བ་ཨ་ནི། ནི། དཔེར་ན་ཨོ་མ་ཨའི་ཏེན་འཇིག་རྟེན་ཉ་ཆོ་ལ་ཀ་ཁྲིམས། མི་ནང་སེ་ག་ནང་ཀ་ཆེ་མཐོའི་ཁྲིམས་ཀ་ཕི་ཉི་ལ་ཡང་པུ་ཅ་ན་ཡེག་པ་ད་བུ་རང་གི་འོ་ལ་མེ། ནི་མ་ཤི་བ་སྣང་བ་ག་ནི་རང་ཆོན་ཆ་གི་འོ་ལ་འོ་ཐེ་དེ་ཀི་ཞག་པོ་21་ག་བར་ཀ་དགེ་བ་ཧང་གྲུབ་པའི་ཆོས་ཉི་བུ་གྲུབ་ཕི་ག་གོ་སྐབས་ལ་ཡི་ཏག་ཏིག་གི་ཤ་ཨའི་བ་ཀི་འོ་མ་ཆིང་ཆིང་ཆོས་ཉི་མ་ཉི་བུ་ཕྱི་ཉི་ལམ་ཉི་རང་དགེ་བ་སྒྲུབ་ཀ་ན་དར་ཆར་ཀ་ན་མར་མེ་ཕི་ཀ་ན་ མ་ཎི་དུང་འཁོར་བཞེངས་མཁན་དང་སྡིག་བཤགས་ལ་མཁན་དང་རྡོ་རྗེ་གཅོད་པ་ལ་མཁན་པ་ཅིག་རྒྱུ་མཚན་འོ་ནི་གི་ལ་ལ་གསུངས་མ་ལ། འོ་དེ་དེ་གི་49ག་ནང་ཀ་ད་ཧང་ཨ་ནི་བོ་དགེ་བ་ཁེ་པོ་ཧང་སྒྲུབ་པའི་ཆོས་ཉིད་སྒྲུབ་ཆུ་མན་ཕི། འོ་ཉ་དགེ་བ་བ་ཀི་ཤི་རོག་ཁེ་པོ་ཁྲིམས་ཀྱི་གཤོག་པ་ལྟ་བུ། ནི་རོག་ཁེ་པོ་བྲག་གི་ཕུད་ཀྱི་ལས་ཅམ་ཀ་བ་གི་ནི་བོ་ནི་བཙུགས་ནི་རིག་ཕོ་བ་ལྟ་བུ། རྒྱབ་མ་ཐེབས་པ་ལྟ་བུ་ཨ་ནི་ལུས་ཅ་དང་དགེ་བ་ཧང་སྒྲུབ་པའི་ཁན་ཐམས་ཅད་མྱོང་པས་ནི་གསུངས་མ་ལ། ཞག་གྲངས་21། ཀ་ཤོ། བླ་མ་བཟང་པོ་དེར་ཞུ་ནི། མིག་རྒྱང་ཕི་ནི་རྣམ་ཤེས་བཀུག་ནི་ཨ་ནི། བདེན་པའི་གི་ཆེ་ཤི་ཕི་ནི། དབང་བསྐུར་ནི་ལམ་བསྟན་ནི། ཞིང་ཁམས་ཨ་ནི་ལ་ཨོ་ཐེན་གྱི་ལ་ན། ན་སེམས་ཨོ་ཐེན་ཆོ་ནི་ལ་ཨོ་ཐེན་འཁོར་བ་ཆ་མེད་ན། ནི་ཞི་ཁྲོ་ག་སྔགས་སོ་བ་ཡེག་བི་ནི། ན་ཆོ་ལེ་སྐབས་སུ་ག་འདོད་ཆགས་ཀྱི་སྒོ་ནས་ཨོ་ཐེན་བསགས་པ་ལ་ན། ཞེ་སྡང་གི་སྒོ་ནས་ཨོ་ཐེན་བསགས་པ་ལ། ང་རྒྱལ་གྱི་སྒོ་ནས་ཨོ་ཐེན་བསགས་པ་ལ། ཕྲག་དོག་གི་སྒོ་ནས་ཨོ་ཐེན་བསགས་པ་ལ། ཨོམ་ཤིང་ཆུམ་འདི་གི་ནན་ཁེ་པོ་མ་ཉ་ཐན་དེ་ནི་ལ། ཨོམ་ལག་དང་ལག་དང་འཁོར་བ་ནང་ག་དེ་ནི་སྡུག་བསྔལ་མང་པོ་མྱོང་པས་མ་གཏོགས་པ་ནན། རང་བཞིན་གྱིས་དུ་ཉན་པའི་ཁེ་བ་ག་པོ་དང་། ཆོ་ལ་ཀ་མ་ཉན་པ་དང་ཤི་དེ་ཀི་མ་ཉན་པ་ཉིད་ཅིང་ཁྱད་པར་ཅན་ན་ད་གན་ཁེ་པོ་བླ་མ་གི་ནི་དམིགས་པ་ཁེ་པོ་སྐྱེ་ནི་ཨ་ནི་འོ་དེ་ནི་ཨ་ནི་ཕིན་བི་ནི་ལ། ནི་གཤིན་པོ་ཁེ་པོ་འཁོར་བ་ཆ་མེད་ག་མ་བྱུང་མ་ད་གི་བ་ལ། འོ་མ་ག་རྒྱབ་མི་འབྲིང་འབྲིང་ཆོ་ནི་ལ་ཁྲིམས་མང་དེ་བཀག་ལྟར་ཆོ་ནི་བུ། རོག་གི་ནུ་དབང་གི་སའི་བི་རེ་ནི། ཨན་ཅ་མིན་ཨུ་ཉུ་པྲུས་ཀེན་བླ་མ་ག་རག་ལས་པའི་གི་ལ་ད་གི་བ་ལ། ཤིང་ཆུམ་འདི་གི་ག་ཀེ་བི་མོ་གདོང་ཀེ་བི་མོ་ཤེ་བླ་མ་ག་ཆ་ཀ་གི་ལ་ད་གི་བ་ལ། ཆོ་ལ་སྐབས་ནི་ཁྲིམས་ཕི་ལ་ཁྲིམས་ཁང་ང་རྩིས་ཅི་ཕི་ལ་སྐབས་ཤོ་རྒྱབ་མི་འབྲིང་འབྲིང་ཆོ་མ་ཆོ་ག་ཏག་ཀ་ཐེ་ཁྱད་པར་ལྡན་ཅ་མེ་ཨུ་ཉུ་པྲུས་ཀེན། ནི་འོ་མ་ཤི་དི་གི་དབང་བསྐུར་ནི་མིག་རྒྱང་ག་ཐེང་བཀུག་ནི་ཨ་ནི་ཕི་ལི་རེ་བ་ཆོ་ནི་ལ། ནི་བླ་མ་གི་ག་ཀེ་བའི་རེ་བ་ག་བླ་མ་ག་ཐུགས་དང་ནུས་པ་བྱིན་རླབས་ཁེ་པོ་དང་བླ་མ་གི་དབང་བསྐུར་བི་བ་ག་བླ་མ་གི་མིག་རྒྱང་སེང་པ་ག་ཕེ་ཡོན་ཅ་ད་གི་བ་ལ། ཨའི་བ་ཀ་མ་པ་ཆུ་ནང་ངམ་ཆོས་ག་འཇིག་རྟེན་ག་ཚུལ་ལ་ནི་དབང་ད་བསྐུར་ཅ། མིག་རྒྱང་བུ་ཕིན་ཅ། ལམ་བུ་ཡིན་བིན་ཅ། དག་པ་སྐབས་ནི་འབྲིང་འབྲིང་ཨ་ནི་ཡིན་བི་ལི་ག་དང་འབྲིང་འབྲིང་ཨ་ནི་ཡིན་བི་ཁན་ཁེ་པོ་ཏེ། འོ་མ་འཇིག་རྟེན་ག་རྩ་བ་ནི་མ་མཐོང་ཤི་མིན། ལམ་འཇིག་རྟེན་ག་ཡིན་བི་ཁན་སོང་བ་ཁེ་པོ་མཐོང་ལམ་བདེན་པ་མཐོང་མེ་ཁེ་ལེ་ཡང་གསུང་མ་ལ་ནི། མཐོང་ལམ་བདེན་པ་མཐོང་མེ་མི་ཉ་ཡ་བ་ཀ། ཡུ་བོ་ཏལ་ཏེ་བེར་བོ་ཏལ་ཏེ་རྡོ་མ་ཏེ་ཤ་ཏེ་ང་ཏེ་མཐོང་ནི་མཐོང་མེ་ཤ་ལ་ཡ་བ་ཀི། ཨའི་བ་རང་ཡུལ་འཇམ་ནི་བི་རང་ཏན་ནེ་མ་ན་ཀ་རི་ཀ་ལ་ཤིན་པོ་ཏེ་ཨོ་ཏ་དེན་ཆུ་དམ། ཤི་ནང་བཟང་མཁན་དང་སྦྱིན་བདག་པ་དང་ལས་ཕི་མཁན་པ་ཐམས་ཅད་རང་། ཤི་ནང་བཟང་པའི་སྐབས་སུ་ག་ཚེ་བན་རྒྱབ་ཀ་བཅོས། ཚེ་བན་ངར་ཀ་བཅོས། ཚེ་བན་ཡུལ་འཇམ་ནི་མིང་རང་ཙལ་ཙལ་ལོ། རི་བ་ག་བི་རང་ཏན་མེ་མ་ན་ཀ་ཁབ་བཟང་ར་ཕི་ལེ་མ་སེ་ཀ་མ་ནེ་ར་འཇང་པེ་མ་སེ་ཀ། ཤི་རང་ཐར་དེ་བ་བོ་ར་མ་སེ་བ་བ། ཚེ་བང་ཁི་ཤོན་ཁི་ཉི་མ་སེ་ཚེ་བང་ཆེ་རང་ཤོན་ཁི་ཉི་མ་སེ་བ་རི་བ་བོ་ན། ཤིན་པོ་ཏེ་ཨོ་ཏ་ཀེ་ཆུ་དུམ་ཁྱི་ནོང་ཤ་ཧ་ཉི་ར་ཡེ་ད་ནེ་བ་སོང་བ་ཤོ། ཆེ་ཁྱོ་རང་ཏྲེང་ཀེ་ཏྲེང་ཀེ་ཀོར་ཤུག་ཤུག་སོ། འོན་ཏེ་བུ་ག་བེ་ཇ་བ་ཨན་ཆོ་ལ་སྐབས་ནེ་ཤོ་ཨེ་བ་ཀི་ཤིན་པོ། རང་གི་ཨ་ཁན་ཁེ་རོག་གི་པུ་ར་ཧ་གོ་ལེ་གི་བ་ལ་ཉ་ཨེ་བ་ཀི་ཅི་ཤི་ནང་གི་མ་མཐོང་མ་ད་བ་ཕིན་ཆོན་ཅ་མེ། འོ་དེ་རྩ་བ་ནེ་མང་གི་ཡ་ནེ་གསུང་ལ། གཤིན་པོ་ཐར་པ་ག་སྐྱེ་བའི་མང་གི་བ་འཇིག་རྟེན་ག་ལམ་དང་ལུགས་སྲོལ་ལྟ་བུ་ཕིན་ཆོ་བ་ལྟ་བུ་ཨ་ནི་དམིགས་པ་སྐྱེ་ཉན་ཕིན་ཆོ་ཉི་ལ་མ་འགྲིག་པ་ལ། དགེ་བ་ཚིང་ཚིང་ཕི་ལི་ལ་ཕི་བ་གཤིན་པོ་དེ་ག་ཕན་ཐོགས་པ་རང་ཕི། སྦྱིན་བདག་གི་བུ་དམིགས་པ་ལེགས་པ་སྐྱེ་ཤོག་བླ་མ་གི་བུ་དམིགས་པ་ལེགས་པ་སྐྱེ་ཤོག་རྒྱུ་ཆ་ལ་ཆུ་མེ་ལ་ཆུ་མ་ཟ་ལེ་ལ་བི་ལི་ཁི་བ་རྒྱ་མེ་ལ་བི་ལི་ཁི་བ་ཡོན་ལ་བི་ལི་ཁི་བ་ཆོ་ག་ལ་བི་ལི་ཁི་བ། རྒྱུ་ལ་ཆུ་མ་རང་བཞིན་སྦྱིན་བདག་ག་རྒྱུ་ཆུ་མ་དང་བཅས་པ་ལ་གཤིན་པོ་ག་ཕན་ཐོགས་པ་ཐོར་ཨའི། ནི། བླ་མ་གི་བུ་ཆེ་ལ་ཨ་ལི་ཁི་བ་ཆོ་ག་ལ་ཕི་ལི་ཁི་བ་མིག་རྒྱང་ལ་སེང་པེ་ཁི་བ་གཤིན་པོ་ག་ཏ་ནི་སྐྱེ་བའི་རེ་བ་ཐོར་ཨའི་རྟགས་སྡོམ་ཅོ་ཨ་ནི་གསུང་མ་ཆ་ཆེ་ནང་གི། གཤིན་པོ་ཡར་འདྲེན་ཐར་པ་ལ་སྐྱེ་བའི་ག་གང་ཟག་ད་ཨུ་ག་མྱོང་པེ་ཡ། གཤིན་པོ་གི་ཐར་པ་ག་བདེ་ལེགས་ག་རྒྱུ་སྒྲུབ་པའི་ཁན་ཐར་པ་ག་སྐྱེ་ནི་མཐོང་ལམ་བདེན་པ་ག་སོང་ངུ་ད་ཨོ་ག་རུ་མེ་ཨའི་བ་ཀི། ཨའི་བ་ཀི་རང་ཕྱག་འཚལ་བ་སྐབས་ཡང་ཟ་སུ་ཨ་ནི་ཚེ་ནི་མ་འགྲིག་པ་མ་ཚེ་ནི་མ་འགྲིག་པ་རྣམ་རྟོག་སྐྱེ་བ་ག་བླ་མ་ཐུར་ཕ་ནི། ཨའི་བ་ཀི་རང་རྣམ་རྟོག་ཕྱག་འཚལ་བ་མ་ཤི་ཁན་བ་ཀི་རང་རྣམ་རྟོག་ཕྱག་འཚལ་བ་ག་བླ་མ་ཐུར་ཕ་ནི། ཡུལ་ཞ་མ་དར་ཕ་ཉི་ཤ་ང་ང་མ་དར་ཕ་ཉི་འགྲིག་པ་མ་འགྲིག་པ་དར་ཕ་ཉི་མཐུན་མ་མ་མཐུན་མ་དར་ཕ་ཉི་ཕིན་ཆོ་ལ་ཆོ། གཤིན་པོ་ད་ཧང་ག་ཀེ་བེ་རེ་བེ་ཉེ་ཨེ་བ་ཀི། ཨ་དེ་ནས་འཇིག་རྟེན་བེ་ཇ་ག་འཇིག་རྟེན་ག་བེ་ཇ་ཁེ་པོ་ཤོ་འོན་ད་བུ་མ་ཨེ། བླ་མ་གི་གཤིན་པོ་ཐར་པ་ཀེ་བེ་ཁེ་ཉེ་ལ་མཐོང་ལམ་བདེན་པ་མཐོང་མ་ག་བླ་མ་ཐུར་ཆགས་པེ་ད་སོང་ལ། ངས་གཤིན་པོ་འཁོར་བ་ཆ་མེད་མ་ཁེ་བ་ག་རྒྱུ་སྒྲུབ་པའི་ཁན་སྨོན་ལམ་བཏབ་པའི་སེ་ཁན་ཕམ་པིན་ཆ་གི་ཉེ་པོ་སེམས་གཙང་མེ་ཁེ་ལེ་ད་སོང་ལ། འོ་ནི་ཆོ་ཉེ་ཤ་49དང་21བར་ཀ་གཤིན་པོ་ཁེ་པོ་ནི་འཁོར་བ་ཆ་མེད་མ་ཁེ་བ་ནི་བཙོན་ཁང་ལ་ཤོག་ནི་ཏུར་བཏབ་ནི་ཤོག་པ་པུར་སྐྱེ་ཡ་ནི། འོ་དེ་ཤོག་པའི་རེ་བའི་གི་ལ་ཨ་ནི་སོང་ལ་ཤོག་པའི་རེ་བ་ཁབ་ནི་ཆོ། རང་ག་སེམས་དང་སྦྱིན་བདག་དང་བླ་མ་དང་འོ་ཉེ་པ་སྡོམ་ཅོ་ན་སོང་ལ། བཙོན་ཁང་གི་ཤོག་པའི་ཁེ་ཉི་ལ་ཏི་རུ་དང་། ནས་རྒྱབ་མི་ཉིག་ཅིང་། རྟགས་མཐུན་མི་ཁེན་ཅ་མེ་རྒྱབ་མི་ཁེ་ཏྲ། ནི་ཏི་རུ་བི་ལི་ཁེན་ཅ་མེ་འོན་ད་བུ། འོ་མ་འཇིག་རྟེན་ག་ཆོ་ལེ་སྐབས་སུ་ག་མིང་གི་ལྟད་མོ་འགོད་པའི་སྐབས་སུ་ག་ཕྱི་ནང་བཟང་པོའི་སྒོ་མ་བཙུགས་པ་རང་རྒྱུ་ཅ་ལ་བ་ཀ་ཏ་གོ་ནི། ཧང་ཏེ་ལུས་པ་ལམ་གོ་ནི། ཧབ་ཏུ་ཏེ་ཤེག་ལམ་གོ་ནི། ཉི་ལ་རོག་ག་ས་ཏེ་ཧང་ཏེ་ཐེང་ཏ་པོག་པི་ཅམ་གོ་ནི། ཉི་ལ་རོག་ཏི་ཀ་གུར་བུ་ཏེ་ཐ་ལི་ཏེ་ཀ་མོག་ཏེ་ཁ་མུང་ཏེ་ཨོ་ཏ་པག་པི་ཅམ་གོ་ནི། རོག་ཉོང་པེ་ཅ་ཀ་ཉ་ཏ་བོང་བི་ལི་ཅ་ཐ་ཏ་བོང་བི་ལི་ཅ་དང་ནི་ཕུང་པོ་ཡ་ཡ་མ་ཡ་ག་རང་འགོ་བཙུགས་པ་ཐོང་ལ་ཅང་ལ་གཤིན་པོ་ཐར་པ་ཀེ་བེ་ཏེ་ཉ་རང་ཐ་ཡི། ཉི་ལ་ཅི་ནོག་མིན་པ་ཀི་བེ་ཤོན་ཤོན་གོད་པེ་ཨོ་ཕ་ཅོས་ནི། ཉི་ལ་ཡུལ་ཏེ་ཕ་ཀ་ཅོས་ནི་ཁ་རང་ཏེ་ཕ་ཀ་ཅོས་ནི་ཉི་ལ་ཡུལ་ཏེ་འཇམ་ནི་ཁ་རང་ཏེ་ཟན་ཏོ་ཟན། ཉི་ལ་ཁོ་ལོང་འགོ་བཙུགས་ནི། ཉི་ལ་ཅོན་ཏེ་གོ་ནི། ཉི་བི་ཏེ་གེབ་ལམ་གོ་ནི། ཉི་ལ་ཨི་བི་ཏེ་ངར་ལམ་གོ་ནི། ཧང་ཏེ་ག་ནམ་གོ་ནི། ཉི་ལ་རང་ལོག་དེ་ལ་སྐབས་ནི་བི་རང་ཏན་མེ་མ་ནོ་ཨ་ནི་རང་བུ། ཤི་ནང་ཤོན་ངོས་པི་ཁ་རང་བུ་བི་རང་ཏན་མེ་མ་ནོ་ཨ་རི་ནི། སངས་རྒྱས་ཀྱི་མ་འཇམ་ཤོག་ཁན་འཇམ་ནི་ཡུ། ཉི་ལ་ཆོ་ཉི་ལ་སེག་ཟ་ནི། ཉི་ལ་ཤི་ཁན་ག་དེ་མ་གེབ་ཅོ། རང་བཞིན་དུ་གི་ལ། ཨའི་བ་བོ་ཐེ་དི་ལི་ལམ་གི་ཙག་པི་ཁི་ལི་མོ་ཁོ་དང་མ་ཆད་ཁོ་དང་མ་ཆད་ཅོ་ད་བྲེན་མ་ཅོས་ནི། ཆབ་གསང་དེ་བུ་ཀ་ཅོས་ནི་བི་ནང་ཐུར་བ་ནི་ཙུང་མ་ཐུར། འོ་ནི་ཚིང་ངེ་ལ་འཛོམས་པང་ཤོ་ལེ་རིག་པེ་མེ། འོ་ཧེན་དག་ཆུ་བ་རོག་གི་འོ་ནི་དག་ཆུ་བ་ད་རོག་ཉོང་པེ་གི་ལ་འོ་ཧེན་གི་ལ་ད་ནི། བྲེན་མ་ཅོས་ནི། ཕི་ཀ་ཅོས་ནི་མེ་ལམ་ཏག་པ་ཧང་རང་མ་ཀ་འོ་ཧེན་ཆོ་ན། ཉི་ལ་ཐུར་གི་བོ་དྲན་མེ་དེ་ཀ་ཅོས་པ་ཉི་ལ་ནམ་མེ་ས་མེ་འུར་ཇུ་ཐ་པ་ཅོས་པ་མེ་ལམ་ཏག་པ་ཧང་རང་མ་ཀ། ཉི་ལ་ཨམ་ཆ་ཤིན་པོ་ག་པོ་ཉི་ཨམ་ཆ་ཤ་ང་བ་ཁེན་མིན་ཅ་མེ། ཉི་ལ་ཤ་ང་བ་ཁེན་བི་དི་ཀི་ལ་ཧང་ང་ཅ་ནི། ནན་མ་པ་རང་འཇིག་རྟེན་མི་ཡུལ་ག་ཆོ་ལ་སྐབས་ནི། ལས་ངན་པ་ནི་ཁྲིམས་སྐད་ཆོ་ཐུང་ཀ་ཨོམ་ཆ་ར་ན་ཆིང་ཆིང་པིན་ཆ་བ་གི་ནན་ཆོ་ལེ་སྐབས་སུ་ག་ཤ་ང་མ་གི་ཡུལ་ཇ་མ་གི་ནན་ག་གུར་བ་གོ་ནི་ཡུ་ཁེ་ཀ་ལ་གོ་ཆོ་ལེ་ཁྲིམས་དག་ནན། འཇིག་རྟེན་མི་ཡུལ་ག་ཆོ་ལ་སྐབས་ནི་ཤ་ང་པ་ནི་ཤ་ང་མ་བསྟན་གི་ཨོ་མ་ཆིང་ཆིང་སོང་ངོ་བ་གི་ནན་ག་པིན་ཆ་བ་གི་ཤ་ཁེ་ན་འོན་ཤི་ན་འཇིག་རྟེན་མི་ཡུལ་ག་ཆོ་ལ་ཀ་ང་མ་མེ། འོ་ནི་ཤ་ཁེ་ཁན་ག་ཞུ་ནན་ཆོ་ལ་ཀ་ང་མ་ག་ཁྲིམས་ཅ་ཨོ་མ་བུ་ན་ཆིང་ཆིང་ཁེ་ན། འོ་ཉ་ག་ཁྲིམས་བུ་ནན་བང་མི་ཁེ་ལེ་དག་ཏི་ཀི་ཤུ། ཨའི་མ་ཁེ་ནི་འགྲིག་པི་ལ་ད་ཡེག་པེ་ག་ལ་མ་བ། ནི་ཤ་མ་ཐུར་གེ་ཤུ་ནི་ཡང་ཏུག་ཤི་ལ་ན། ཨ་ལ་དར་ཤིང་ཆར་ཆོ་ཉ་མིང་འདྲི་བི་མ་ཅི་ངོ་བ་མ་མྱོང་ཅི། འོ་ཐེན་དག་ལ་ཉེ་བ་དག་གན་འོ་ཐེན་ཏུག་ལ་ན་ཇང་ལ་ཐ་ཆེ་པེ་ཆེ་ཐར་བོ་མ་ལ་ན་ཇ་ཁ་ཐེན་འོ་ནི་ཀ་བུན་གེ་ད་ཡེག་གན་ཤུ་ཉ་ཤི་ནང་ནུབ་ནི་ཤོན་ཅོ་མེ། ཐེས་ཀྱི་མར་དང་ལག་པ་སྐབས་ཤུ། ངའི་ཨའི་བ་ཀི་ཤུ་མ་ཤོ་ལ་རེག་པའི་མ་སེ་ལ་འོ་མ་མ་ཤི་བ་ཅ་མེ། མ་པར་ཤི་ལི་གི་ལེ་ཤི་ལི་ལ། ཤོ་ལེ་ག་སྲིད་པེ་འོ་མ་བེ་ཇ་ཏྲ་མ་ཤིག་པ་ནི་ལ། ཤི་ལི་ག་ཤི་ལ་སྐབས་འོ་འདབ་གཏུག་པེ་ག་སྲིད་པེ་རང་བཞིན་དུ་གཏུག་པེ་གི་ལ་ཨའི་བ་ད། ཨའི་བ་ཀ་ནང་ཀ་ད་ཐམས་ཅད་ཀ་མགོ་སྐོར་ཅ་མེ། མགོ་སྐོར་ག་སེམས། མགོ་སྐོར་ག་སེམས། བང་ཤ་ཕི་ལེ་ག་སེམས། སྡིག་པ་ལེ་ག་སེམས། སྡིག་པ་འོ་མ་མ་ཤི་དང་མགོ་མ་ཨ་བ་གི་ལ། མགོ་མ་ཟེ་མ་གང་ཀ་སྐད་ནི་ཟོག་ནི་ག་ཏ་ག་ཏ་ཧང་ཏེ་འོ་ཕ་མ་སེན་ཤི་མེ། ཟེ་མ་གང་ཀ་ག་ཏ་སྡིག་པ་ཧབ་ཏུ་ཅོ་མ་སེན་ཤི་མེ། རང་གི་མ་ཤི་དང་སྡིག་པ་ཕ་མ་པ་སྐྱེ་བ་ཅ་མེ། ནི་ཕ་མ་པ་པུ་ར་རང་ག་དེང་གི་ངེ་བ་ནང་ཀ་ཆོ་བ་ཅ་མེ། རང་བུ་ཐར་པའི་གོ་སྐབས་ཏང་ནི་མ་བ་གི་ལ་རང་གི་སྡིག་པ་མ་ཤི་ཡ་མ་འགྲིག་པ། རང་གི་མ་བ་ཅ་རང་གི་ཨ་པ་ག་ཨ་པ་ཨ་པ་ག་ཨ་པ་མེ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 ་ཨ་པེ་པེ་པ་སྐྱེ་བ་ཅ་མེ། འོ་ཉ་པ་ཐམས་ཅད་ཉེ་ཁམས་18ནང་ཀ་ཅ་གི་ལ། ཧང་ང་ནི་ཡེག་པེ་ཡ་ཆ་སྟ་ནི་རོག་ཏི། ནན་གི་ད་སྡིག་པ་མ་ཤི་དང་ནན་ག་དེང་གི་ཕ་མ་གི་སྡིག་པ་བ་ཅ་ཡེག་པེ་ཧང་ང་ནི་ཕ་མ་གི་ཤི་ནན་ཕོ་ལང་སིང་མི་དེང་གི། རྒྱ་བག་ཙ་ཁེ་པོ་ཆེ་ཡོན་ཏན་པི་ལེ་རྒྱ་བག་ཙ་ཁེ་པོ་གོན་ཤེད་པི་སྤྱོད་པའི་བདག་ཏི་ཀི་ཤེ་ཕ་མ་ཁེ་པོ་བུ་ཁ་ཤེ་ས་ལེ་ཤེན། མགོ་དོར་ག་ཕག་པ་བ་བཙོང་། བ་ཀུར་ཏ་བ་བཙོང་། ཤ་ང་བ་བཙོང་། ཤ་ཁོ་ཉི་ང་ཁོ་ཉི་བག་ཙ་ཟེ་འགྲོ་ཕི་ལེ་བདག་ཏི་ཀི་ཤེ། ཨའི་བ་གང་ག་སྡིག་པ་ཧང་ར་མང་ཅི་ད་ཆོ་བ་ཙམ་གྱི་མ་འགྲིག་པ་ཕ་མ་གི་ཨ་བ་ཅ་ཕ་མ་གི་ཅི་ཨི་བི་ག་དེ་ངེ་མིག་པ་ཀེ་ཉ་བ་ཡ་ད་ཉ་བག་ཙ་ག་དེ་ངེ་མིག་པ་ཀེ་ཉ་བ། ཉི་བག་ཙ་ག་དེ་ངེ་མིག་པ་ཀེ་ཉ་བ་ཆོ་ཉི་ལ། ཕ་མ་གི་ཨ་ཁན་ལའིག་བུ་རང་རང་བཞིན་གྱི་མྱོང་པེ་གི་ལ། རང་གི་མ་ཨན་ཤི་འོ་མ་ད་ཨ་ཤི་ད་ཟེ་མེ་ག་ད་ཤ་ང་བུ་མ་ངམ་ཤི། ཉི་མ་ཤེན་ཤི་དག་ལ། ཕ་མ་གི་ཤི་བ་ཅ་ནི། དཔེ་ཆ་ནང་ག་གསུང་མ་ཅ་མེ། ཕའི་ནང་ཐུར་ག་སོ་ངོ་གི་སོ་ངོ་བུ་དང་ཐུར་གི་གཏམ་ཀུ་ཇ་མ་ཆོ་ཉི་ལ་འོ་ཉ་ཆོ་གན་ཕའི་ནང་ག་བཟའ་ཚང་ཐམས་ཅད་རང་ཨུ་རྒྱན་གུ་རུ་རིན་པོ་ཆེ་བཀའ་མ་ཉན་པག་གི་ངེ་བ་གི་ལ་ན་གསུང་མ་ཅ་འོ་ཉི་པུར་སྐྱོན། ཕ་མ་གི་དང་པ་ར་འོ་མ་གཏམ་ཀུ་ཇམ་ཁ་ཀི་ཏེ་ཇ་བག་ཙ་བ་དེ་ངེ་ཇམ་ཅ་མ་མི་ཡོ་ལ་མི་ལ་ད་གི་ཉི་བུ་ཨོམ་ཏུར་སྡིག་པ་ལ་ནི། ཕའི་ནང་ག་སོ་ངོ་ཐུར་གི་ཇམ་ཉི་བུ་ནི་ངེ་བ་དི་ལན་གསུང་མ་ཅ་མེ། ནི་དེ་བག་ཙ་བ་དེན་གྱི་ཇམ་ཅ་མ་མི་ཉི་བུ་མིག་པ་མ་ཀེ་ཉི་བུ་པིན་ཆ་ཐུར་གྱི་ཇམ་ཉི་བུ་ངེ་བ་དི་ལན་གསུང་མ་ལ། ཨོམ་ཐུར་ལ་ཡ་ཁན་ཏ་ནི། སྡིག་པ་ཁན་ཏ་ནི་ཇ་བག་ཙ་དི་ཁར་ས་བཅུག་པེ་གི་ལ། ཇ་བག་ཙ་ཟེ་ཏུ་ཕི་ལེ་ཁི་ལ་རག་ཏི་ཀི་ཅི་ཕ་མའི་སྡིག་པ་བ་ཅ་མིན། ཨུན་ཏ་ཧ་མ་མྱོང་པེ་ནི་ཨུན་ཏ་མིག་པ་ཀེ་པ་ལ་མེ་ཇ་བག་ཙ་གོན་ཆོད་པི་ཆོད་པེ་ཇ་བག་ཙ་ཁར་ས་བཅུག་པེ་ཟེ་ཏུ་ཕི་ལེ་ཡག་ཏི་ཀི་ཏི་ཏ་ནི། ཨོ་མ་རང་རང་ཏེ་ཤོ་ཡོག་ཟེ་མི་ཐུར་ཉོག་ནི། ག་དང་ལང་གོ་ཐུར་དྲི་ནི། ཆུ་སེ་གར་ཏེ་ཚོ་ནི། གར་ཐུར་བག་ནི། ཇི་ས་ཆོ་མ་གཏོགས་པ། ཕ་མ་བ་ཀི་ཧི་ཀི་ཧི་ཨ་ནི། ཨོ་མ་རང་ང་ཕ་མ་ཉིག་ཅིག་མ་དེ་ཉ་ཨ་པ་གི་ཨ་པ་ཨ་མ་དང་བ་བ་ཐམས་ཅད་རང་ངེ་བ་ནང་ཀ་ཙུག་ཐོ་ཅོ་བག་ཙ་བ་ཀི་ཧ་ང་ནི། བག་ཙ་ཟེ་ཏུ་ཕི་ལེ་ཁེ་ལ་བག་ཙ་ཁར་ས་བཙུགས་པའི་ཁེ་ལ་དག་ཏི་ཀི་བག་ཙ་བ་གོན་ཤོད་པའི་ཅོད་པའི་ཁེ་ལ་དག་ཏི་ཀི་ཕ་མ་བ་ལ་ལས་ཧང་རང་ལེ་ཁེ་བ་ཀི་ཐམས་ཅད་ཉེ་བ་ནང་ཀ་ཅ་ངན་སོང་ནང་ཀ། ཨ་ནི་རང་ཏེ་ལ་པ་ཧི་ཅ་ཅ་མེ་ནི་ཤི་དི་ཀི་ལ་རང་བུ་ཁྲིམས་ཅ། ནན་གི་ནན་གི་སྡིག་པ་མང་ཤི་དང་ཤ་ང་མ་ཤེན་ཤི་དང་གི་ཉི་བུ་ན་ཨ་པ་དང་མེ་ཤི་བ་མེ། ན་ཨ་པ་དང་མེ་ཤེ་ཁན་ཤི་ནན་ག་ཟེ་ཏུ་ཕི་ལི་དེང་གེ་ཤི་བ་ལ་ནན་ག་ཁ་མོ་ངོན་ཕི་ལི་དེང་གེ་ནན་ག་ཇུ་ཏ་ངོན་ཕི་ལི་དེང་གེ་ནན་ག་པེ་ཆ་ག་ཟེ་ཏུ་ཕི་ལི་དེང་གེ་དག་ཉི་ལ་ནི་ཕུས་ཀེན་ཇའུ་ཆུ་མ་ཉོ་མ། འོ་མ་ཆོ་ལེ་སྐབས་སུ་ག་རང་རང་ཏེ་ནི་གི་ལ་ད་ཨབ་ཅ་ལ་ཅོས་ནི། ནི་འོ་མ་ཧང་ཏེ་ཡོག་ཏེ་ད་ཇི་རེ་ཁི་པ་ཉོག་ནི་མི་ཡོག་སུ་ཏེ་ཐུར་བང་ལམ་ནི་ནི་ཁང་ལ་ཏེ་ཏེ་པེ་རེ་པ་ཙ་མ་ནི་ག་རི་ཏེ་ཟེ་མུ་ཐུར་བང་ངོ་ནི་ཨན་ཆོ་ལ་ཀ་པ་ཧི་ཡ་ནི་ཨ་བག་ཙ་ཡོག་ཉོག་པ་ན་སྡུག་བསྔལ་དེ་ནི་ཆོ་མ་ད་འཇིག་རྟེན་ག་སྡུག་བསྔལ་ཏིག་ཏང་དེ་བ་མ་གཏོགས་པ། ཚེ་ཕྱི་མ་ག་སྡུག་བསྔལ་ལ་གོ་མ་ཕ་མ་གི་ཀའུ་ཅ་ནི་ཟེ་འགྲོ་བ་ཕི་བ་ག་དང་འོ་ནི་ཀ་སྡིག་པ་ཨ་ནི་ཕ་བ་ག་དང་ལས་ཨ་ནི་ཕ་བ་ག་དང་ཧ་ཇུ་ར་ནུབ་ནི་ཕ་བ་ག་དང་རང་ཏེ་ཀ་གོ་དོར་ནང་ཀ་ཕག་པ་བ་བཙོང་མ་ག་དང་འོ་ཐེ་ཀ་བ་ཀ་ཤ་ང་བ་བཙོང་མ་གོ་བ་བ་བཙོང་མ་ག་སྡིག་པ་བ་ཚེ་ཚེ་མོ་རང་ཕ་ལི་གི་ལ། ཨ་ནི་ནན་བུ་ནི་ནན་ཆོ་འོ་ཐ་ག་བག་ཙ་མེ་ནི་འོ་ཐ་ཨ་པ་གི་ནན་འོ་གོ་མ་འོ་ཐེ་ནན་མེ་ལམ་ཏམ་ནི་ནན་ག་དེ་ཀའུ་ཅ་ནི་ཨ་པ་བ་ངེ་བ་ནང་ཀ་ཅ་ནན་བུ་འོ་ཉ་ག་ནན་ག་དེ་ངེ་ཀའུ་ཅ་པ་དེ་གི་ནན་བུ་སྡིག་པ་འོ་ཐེ་མྱོང་ཅ་ན་དག་དེ་གི་ཤོ། ཨའི་ད་གང་ཤོ་འོ་ཐ་ཤི་ཚེ་ལེ་འོ་མ་ཤོ་མ་ཚེ་ལ། འོ་ཐེ་དེ་གི་སྲིད་པ་བར་དོ་ནང་ཀ་ཤེག་དེ་གི་སྡུག་བསྔལ་རང་བཞིན་དུ་ཅ་ཀ་གི་བ་དང་། འོ་ཉུ་ཁེ་པོ་འོ་མ་སྡུག་བསྔལ་ཆེ་འོ་བའི་ཐེང་ད་ཧང་ཏེ་ཨ་ལ་འོ་ཕ་ལམ་དང་ཧང་ཏེ་ཨ་ལ་སྐབས་ནི་སྡིག་པ་ལམ་ད་གན་ཁེ་པོ་ཤོ་འཇིག་རྟེན་མི་ཡུལ་ག་ཆོ་ལ་སྐབས་ནི་རང་རང་ཏེ་བརྟག་ཅིང་ཕི་ནི། འོ་ནི་ཨ་དེ་ཀི་ན་ནི་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མ་འདྲེས་པའི་བར་དུ་ག་ཨོཾ་མ་ཎི་པདྨེ་ཧཱུྃ་ད་ནི་ཕི་ལི་ཁེ་བ་ཅི་རྒྱུ་མཚན་འོ་ནི་གི་ལ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རང་ག་ཕ་མ་མ་གྱུར་པ་མན་ཆ་ད་ག་ཡོ་ཡིན། རང་ག་ཕ་མ་མ་གྱུར་པ་མན་ཆ་ད་ག་ཡོ་རྒྱུ་མཚན་འོ་ནི། རང་ག་ཕ་མ་བ་ཐམས་ཅད་སྡུག་བསྔལ་ནང་ག་ཅ་འོ་དེ་སྡུག་བསྔལ་འདྲེས་པའི་ག་དེང་གི་ཕིན་ཅ་ད་ག་ཡོ་འོ་དེ་དམིགས་པ་སྐྱེས་པའི་ཁེ་བ་མེ་རང་ག་ཕ་མ་ཕ་མ་ག་ཕ་མའི་སྒོ་ཟུ་ནི་ངེ་བ་ནང་ག་ཚུགས་ཐ་དེ་ཁེ་ཤོ། ཨའི་བ་ཀི་ཤི་ཨོ་མ་ག་ཨ་པ་དང་མ་ཤི་ཨ་པ་དང་མ་གི་མིན་ཆོ་བ་མ་གཏོགས་པ་རང་ག་ཨ་ཏ་ན་ཀེ་ལ་ག་རང་ག་ཕ་མ་ཨི་བི་གི་ལམ་གུ་མེ་ལི་མོ། རང་ག་ཨ་ཏ་ཨ་ན་ཀེ་ལ་སྐབས་ནི་རང་ཨོ་མ་རང་ཨ་ག་ཨ་ཏ་ཨ་ན་ཀེ་ལ་སྐབས་ནི་རང་ག་ཕ་མ་ཨི་བི་ག་དང་ཆོ་བ་མོ་རང་གི་སེལ་མ་ཅ་མེ། ཨོ་དེ་ན་དེ་ཀི་ན་འོན་ཏེ་མ་སེ་ནི་ལ་ནི། ཡང་ནི་རང་འོ་ཉ་གོ་མ་བུ་ཅི་ལ་ག་ཏེ་ཆོ་གི་དུ། ཡང་ནི་ལ་ཁ་ག་ཏེ་ཆོ་གི་དུ། རང་ཨ་ཏ་ན་འཇིག་རྟེན་མི་ཡུལ་ག་འོ་ཉི་ཀེ་ལ་སྐབས། རང་ཚིང་ཚིང་ཁན་སོང་། ནི་འོ་ཐེ་ནི་ཀི་ནམ་མཁའ་དང་མཉམ་པའི་སེམས་ཅན་ཅན་ཕ་མ་མང་གི་ཐུ་རང་མན་ཆ་དག་ཏེ་གི་ཇོ་བ་སེ་ལི་ཁེན་ཅ་མེ། ཕ་མ་བ་ག་དྲིན་ལན་འབྱོར་པའི་ཁེན་ཉི་ལ་ཧང་གི་འབྱོར་པའི་ཆེ་གི་འབྱོར་པའི་གི་ཡོད་ལ། འོ་ཐེ་ན་དེ་ཀི་ན། འཇིག་རྟེན་མི་ཡུལ་ག་མི་ལས་ཉོག་ཉོག་ཕ་སྐབས་ནི་ཨ་ཏ་ན་ཀེ་ལེ་སྐབས་སུ་ག་རང་ག་ཕ་མ་ཨུ་ག་ག་དང་ཆོ་གམ་ལ་ཡེག་པའི་མ་ཉི་ལ་འཇིག་རྟེན་མི་ཡུལ་ག་ཨོ་ཕ་སྐབས་ནི་སྒོ་ད་སྤྲད་པའི་མ་སེ་ཉི་ལ་ཕ་མ་ཨི་བི་གོ་མ་སེ་ལ་མི། འོ་དེ་གི་ཕ་མ་ལ་ཅ་རང་གི་དུ་ནི་ཕ་མ་མ་ནི་རང་གི་ཨི་བི་ག་དང་ཆོག་ག་ནི་གོ་མ། ཨ་ཏ་ན་ཀེ་ལ་ཀབ་ནི། ཨ་པ་མ་ཀེ་ལ་ཀ་ཨོ་ག་དང་ཆོག་ག་ནི། ཨོ་ད་ཕ་མ་པ་རང་གི་ནི་མ་འགྲིག་གི་ཤོ། སེམས་ཅན་ཐམས་ཅད་རང་ང་ཕ་མ་མང་གི་ཐུ་རོགས་མན་ཅེ་ན་ད་སྨོན་ལམ་བཏབ་ནི་ཕ་མ་པ་ཀ་སྙིང་རྗེ་སྐྱེ་ནི་སེམས་ཅན་ག་ཕན་ཐོགས་པ་ལས་ཨ་ལས་ཁེ་ལས་ད་ཡིག་ལ། ཨ་བ་ཀ་ཅི་ཕ་མ་པ་ཀ་ཅི་མོམ་སེ་ཅོས་ནི་ཤ་ང་བ་ངམ་ནི། ཕ་མ་ཀ་ཤ་ཁེ་པོ་བག་ཏེ་ངམ་ནི་གོ་མ་ཕ་མ་པ་ཀ་ཤ་གི་ལེ་མོ་མ་བག་ཁུར་ད་སེམས་ཅན་པ་ཤོ། ཨོ་དེ་ནི་ཨ་དེ་ཀི་ན་ཨ་བ་མི་ལི་མ་མྱོང་ཀ་དང་བར་དོ་ནང་ཀ་ཆོ་ལེ་ཁེ་བ་རྒྱུ་མཚན་ཞོ་འོ་ཐེན་གི་ལ་གསུངས་ལ། དེ་ནང་ཇག་ཙེ་ར་འཇིག་འཇོག་མ་འོ་རོ། ཨོབ་ཏུ་ར་ཐ་ལེ་ཤེ་ལ། ནམ་སྙིང་ཁྲོ་ཐི་ནི་ཅ་འོམ་ཆ་ཅན་རེ་ཙི་ཀ་སྐོར་གི་འདི་ཚེ་མྱོང་པ་སྐབས་ནས་ཞུ་ལེ། སངས་རྒྱས་ཀུན་གྱི་ངོ་བོ་བཀའ་དྲིན་ཅན། ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། རྣམ་དཔྱོད་སྲིད་པའི་སྣང་བ་ནུབ་མ་ཐག་པདྨ་ཡུལ་དུ་སྐྱེ་བར་བྱིན་གྱིས་རློབས། ཨོཾ་བཛྲ་ས་ཏྭ་ཧཱུྃ། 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 ཐུགས་ཀ་མ་བ་པ་ཀ་དེ་བཞིན་འབྱུང་མ་ཕི་ནོ་བ།